ཨོ་ད་ད་རིང་མེཆ་དེ་ཨེགས་ཀོ་ལེ་གལ་རེད་ཤག་ཨེགས་ཀོ་ལེ་གལ་དང་ཧོན་སུར། ཧོན་སུར་རེད། དཔེ་ཊཕ་ཡོད་རེད། ཨེགས་ཀོ་ལེ་གལ་ཊིམ་དཔེ་མཁྲེགས་པོ་རེད། འདི་ངན་ཁོང་ཚོ་མེཆ་དཔེ་ཡག་པོ་རྩེད་བསྡད་ཡོད་རེད་ད་ལྟ་ད། ཁོ་ཚོ་ཧ་ཅང་གཅིག་རྩེད་ད་འདི་རྩེད་རེད། མེཆ་འགོ་བཙུགས་སོང་ནས། དེ་ག་རང་དེ་ག་རང་ཨེགས་ཀོ་ལེ་གལ། འདུག་ད་ད་ལྟ་སྔོན་མ་གི་ཅ་ལག་དེ་འདུག་ད་ཁྱོད་ཚོ་ལ། དེ་ག་རང་དེ་ག་རང་། འདི་འདི་འདི་འདི། ཨོ་ཁེ་དེ་ག་རང་དེ་ག་རང་དེ་ག་རང་། ཅེག་ཅེག་ཅེག་འོ་དེ་འདི་ཅེག་ཅེག་ནར་ནར་ཡར་ནར་ནར་ཨོ། ར་ཕི་ཀུ་སི་མལ་ཤ་ལེ། अयो, थ्रो भी नहीं आते हैं सर उसको। Nubi is my name go. Nubi is my name. Nubi is my name. हाँ? Shut up! ད་ལྟ་དཔེ་མི་སྲིད་ཊཕ་འགྲོ་འདུག་ཨེགས་ཀོ་ལེ་གལ་དང་ཧོན་སུར། ཨེགས་ཀོ་ལེ་གལ་ལུག་འགྲོ་ལུག་འགྲོ་བྱས་སོང་། ཨ་ནི་ཧོན་སུར་གྱིས་ཡར་ལུག་འགྲོ་ལུག་འགྲོ་བྱེད་ཀྱི་འདུག་གཉིས་ཆ་དཔེ་མི་སྲིད་ཧང་སང་བ་ཡག་པོ་རྩེད་ཀྱི་འདུག་ཤིན་ཏུ་ལེགས་རེད་གཉིས་ཆ། ད་ལྟ་བར་དུ་ཁོང་ཚོ་གེམ་གཉིས་གཉིས་རྩེད་ཚར་རེད། ཧོན་སུར་འདི་ངས་ནི་ཀོ་ལེ་གལ་ཊིམ་ཨེ་ལ་བར་རྩེད་ནས། ཡ་ཅེག་ཅེག་ཅེག come on man. ཨོ། ཁོ་རང་འཛུལ་ཐུབ་མ་སོང་། ལུག་འགྲོ་ད་བྱས་སོང་དེ་ཡིན་ན་ཡོང་མ་སོང་། འོང་དེ་ཡང་ནི་ད་འདི་ངན་ཁོང་ཚོ་གཉིས་ཆ་ད་གེམ་གཉིས་གཉིས་རྩེད་ས་རེད། ཧོན་སུར་འགྲོ་ཆ་བྱས་ན་ཀོ་ལེ་གལ་ཊིམ་ཨེ་ཆ་རྩེད་ས་རེད། 1-1 འགྲོ་ཆ་རེད། འདི་ནེགསི་ཊིམ་མོན་གྷོ་ཡང་རྩེད་ཅིག་རྩེད་ཡིན་ས་རེད། འོ་ནི་ང་ད་ཆུང་མ་སོང་གི་མ་ཤེས། ཨ་ནི་ཨེགས་ཀོ་ལེ་གལ་འགྲོ་ཡིན་ན། འདི་ངན་ནི་མེཆ་གཅིག་ཤོར་ས་རེད། ཨ་ནི་ཀོ་ལེ་གལ་ཊིམ་ཨེ་ལག་པ་རྩེད་ནས་ཁོང་ཚོ་ཤོར་ས་རེད། ད་ད་རིང་ཁོང་ཚོ་མེཆ་གསུམ་པ་ཆགས་རེད། རྡོ་རྗེ་འདི་ཆེན་པོ་ཆགས་ཤག་ད་ནི་ཤིང་བཟོ་ཤག་ཤག་འདི་རྡོ་རྗེ་འདི་འདི་ཤག་ལ་འདི་འདྲ་ཆེན་པོ་ཆགས་ཤག་ཅེས་སྐུལ་ཆ། ངོ་ཤེས་སེ་མ་ལ་ཀུ་ཤུ་ཞིམ་པ་ཡིན་དེ། འདི་ལ། ཀོར་ནར་པཱས། ཀོར་ནར་རག་སོང་ཨེགས་ཀོ་ལེ་གལ་ལ། ཌའི་རེཀ་ཌའི་རེཀ་བ་ན་ན་བ་ན་ན། ཡིན་ད་ཡིན་ད་མེ་སི་གི་ཀིག་དེ་ཡིན་ད་མེ་སི་གི་ཀིག་དེ། ཡ་བེང་བེང་བེང་། ཨའི་དཀོན་མཆོག་དེ་ག་རང་དེ་ག་རང་ད་ལྟ་ཨེགས་ཀོ་ལེ་གལ་གི་ཨེ་ཊེག་ཡག་ཞིག་འདུག་ད། ད་ལྟ་ད་ཡང་ཧབ་ཀོར་ཊར་རེད་ཤག་ཚང་མ་ཡག་རེད་འདུག་ཨེ་ཊེག་ད་ཁྱོད་རང་ཚོ་ཧབ་ཊའིམ་ཉལ་ག་ཚོད་བླུག་ཐུབ་བླུག་ཟེར་ད། ཧབ་ཊའིམ་རྗེས་ལ་སི་ཊེ་མི་ན་བརླག་ས་རེད། ཨ་ནི་དཀའ་ལས་ཁག་པོ་ཆགས་རེད། དེ་ལབ་ན། ཅེག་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 Wow, good keeper, good keeper, good keeper. Nobu is my name. ཅེག་ཅེག་ཅེག་འུ་དིན་དི་ཅེག་འུ་དིན་དི་ཅེག་དེ་ག་རང་འུ་དིན་དི། འུ་དིན་དི་དེ་ག་རང་ཡིན་ད། དེ་ག་རང་འུ་དིན་དི། Good check, good check. དེ་ག་རང་ཨེགས་ཀོ་ལེ་གལ་ཧབ་ཊའིམ་ཉལ་བླུག་མ་བཅུག་ཧབ་ཊའིམ་ཉལ་བླུག་མ་བཅུག་ཡ་ཨེགས་ཀོ་ལེ་གལ་གི་ལྟ་སོ་ཁྱད་ཆོས་ག་རེ་ཡོད་ལབ་ན་ཧབ་ཊའིམ་ཉལ་ཁོང་ཚོ་དཔེ་ཡག་པོ་རྩེད་རེད། སི་ཊེ་མི་ན་དཔེ་ཡག་པོ་རེད། ཧབ་ཊའིམ་རྗེས་ལ་ཡིན་ན་ཁོང་ཚོ་སི་ཊེ་མི་ན་བརླག་འགྲོ་གི་རེད། ད་བྱས་ཙང་ཧབ་ཊའིམ་ཉལ་ཁོ་རང་ཚོ་ག་ཚོད་བླུག་ཐུབ་བླུག་རེད། ཧབ་ཊའིམ་རྗེས་ལ་ཡིན་ན་ཁག་པོ་ཆགས་ཀྱི་རེད་ད། ཨེགས་ཀོ་ལེ་གལ་གི་ཊིམ་འདི། དེ་ག་རང་དེ་ག་རང་། དེ་ག་རང་དེ་ག་རང་འུ་དིན་ཛི། ཡ་come on, come on. Bang, bang, bang. ཡ་ཡ་བེང་ཅི་དེ་ལས་མ་དེ་དེ་མ་དེ་ཤ་མ་ཤ་བོལ། དེ་ག་རང་། Come on. ད་ཡ་ཇུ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 ། དཔེ་ཡག་པོ་རྩེད། ཊིམ་གཉིས་ཆ་དཔེ་ཡག་པོ་རྩེད་འདུག་གཉིས་ཆ་དཔེ་ཡག་པོ་རྩེད་འདུག་དེ་ག་རང་དེ་ག་རང་། Nice try, nice try. ཡ་ཡ་ཐོན་ཐོན་ཐོན། ཀེབ་ཊེན་ཀེབ་ཊེན། དེ་ག་རང་ཡིན་ད་དེ་ག་རང་། དཔེ་ཡག་པོ་རྩེད། ད་ལྟ་ད་དཔེ་ཡག་པོ་རྩེད། གཉིས་ཆ་གཉིས་ཆ་དཔེ་ཡག་པོ་རྩེད། དེ་ག་རང་། Good check. འུ་དིན་ཛི། Good check, man. དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། छोड़ के འདི་ག་ར་འདི་ག་ར། ཨེགས་ཀོ་ལེ་གལ་ཊིམ་ད་ལྟ་ན་ཤི་ཡིན་ད། ད་ལྟ་ན་ཤི། ད་ལྟ་ན་ཤི་ཡིན་ད། ཨེགས་ཀོ་ལེ་གལ་ཊིམ། ས་ནུ་ད་རེས་སབ་སི་ཊི་ཊུཊ་ལ་བཞག་ཡོད་ས་མ་རེད། ག་པར་འགྲོ་ན་ས་ནུ། དཔེ་ཡག་པོ་རྩེས། ད་ལྟ་དཔེ་ཡག་པོ་རྩེས་འདུག་འོ་ན་ཁོ་རང་གཉིས་ཆ་ཕར་ཚུར་ཨེ་ཊེག་འདྲ་འདྲ་གར་གི་འདུག་འདྲ་འདྲ། ད་ལྟ་ཨེགས་ཀོ་ལེ་གལ་ཊིམ་དང་ཧོང་སུར་ཊིམ་གཉིས་ཆ་དཔེ་མི་སྲིད་ཤིན་ཏུ་ལེགས། ཧ་ཅང་གི་ལེགས། ཡ་ད་ཨེགས་ཀོ་ལེ་གལ་ལག་པ་རག་སོང་བོལ། བེང་བེང་། Oh no, no, no. བེང་ཕྱིན་མ་ཞིག་ལམ་སང་བེང་ཆུ་བོར་ད་ཁྱོད་ཚོ་བེང་བེང་། Well, well, well. དཔེ་ཡག་པོ་རྩེས་འདུག་དཔེ་ཡག་པོ། ད་ལྟ་ད་དཔེ་ཡག་པོ་རྩེས་འདུག་ཤོ་ཤོ་མདུན་ཤོ་ཝེ་མི་ཀ་བར་ཅིག་ཀ་བར་ཡར། ཨའུ་འགྲོ་སོང་། འགྲིག་སོང་། ཁོ་རང་གི་སྙིང་རྗེ་བཏང་སོང་། སྙིང་རྗེ་བཏང་སོང་། ད་ཨེགས་ཀོ་ལེ་གལ་ཊིམ་ཡག་པོ་ཡིན་ད། ད་ཨེགས་ཀོ་ལེ་གལ་ཊིམ་སྙིང་རྗེ་ཝེ་ལི་ཌི་ཊི་ཞེ་དྲག་ཡོད་མ་རེད་ཁོང་ཚོ་དོ། བེ་ཊི་རི་ལམ་སང་ཌའུན་ཆགས་འགྲོ་ཁོང་ཚོ། སྙིང་རྗེ་ད་ཁོང་ཚོ་འདི་ངན་པེག་ཊིས་ཆུ་ནི་ཡོད་མ་རོ། ཨེགས་ཀོ་ལེ་གལ་ཊིམ་ལ་ནི་མང་ཆེ་དེ་ཁོང་ཚོ་སྙིང་རྗེ་ཕྱི་རྒྱལ་ནས་གུང་སེང་སླེབས་ཡོང་དེ་ཚོ་རེད། ད་ཁོང་ཚོ་པེག་ཊིས་ཆུ་ནི་ཡོད་མ་རེད། དེ་མ་སྙིང་རྗེ་སླེབས་པ་དང་ལམ་སང་པར་ཊི་སི་པེ་ཊི་བྱེད་ཤག་རོ། བྱས་ཙང་ཁོང་ཚོ་ཧབ་ཊེམ་ནས་རྩེ་ཐུབ་ན་རྩེ་རེད། གཞན་པ་ཧབ་ཊེམ་རྗེས་ལ་ཞེ་དྲག་རྒྱུག་ཐུབ་མ་རེད། ད་ཁོང་ཚོ་སྙིང་རྗེ་པེག་ཊིས་ཞེ་དྲག་མི་འདུག་ཁག་པོ་ཆགས་འདུག་རོ། ཡིན་ན་ད་ལྟ་དཔེ་མི་སྲིད་ཡག་པོ་རྩེས་ཏེ་ཚང་མ་ཤིན་ཏུ་ལེགས་ཡོད་ལེ། ད་ཧོང་སུར་ལ་ཀོར་ནར་རག་སོང་། ཨོ་ཞོལ་དེ་དཔེ་ཡག་པོ་ཞུས་ཁོ་རང་རྒྱབ་ལོགས་འགྲོ་སོང་མ་གཞན་པ་དཔེ་ཡག་པོ་ཞུས་སོང་། དེ་ག་ན་འུ་ཡིན་དེ་ག་ན། མཐར་གང་མ་ལོས་ཨ་དཀོན་མཆོག་ཨོ་ཝེལ་ཝེལ་ཝེལ། Good save, good save. ཨའུ་འགྲོ་སོང་། Good keeper, good keeper, good keeper. ཀི་པར་ཉ་རོ་རེད་ཤག་ལེ་ཉ་རོ། ཀི་པར་ཉ་ཆེན་རེད་ཤག་ལེ་ཉ་ཆེན། ཆོམ་རྒྱང་རེད་འདུག་ཅེ། ཀི་པར་ཡོད་ན་སེམས་ཁྲལ་མེད་རེད་འདུག་ལེ། ཧ་མ་སོང་ང་མཐོང་མ་མྱོང་ཞིག་མཐོང་མ་མྱོང་བར་ཞིག་ང་ཡོད། ང་ནི་རྒྱ་མ་མང་ཁྱོད་ང་ཅེས་བཏང་མི་རྒྱ་ཁྱོད་བཏང་བར་དུ་ང་ལ་ཞིག་ང་ཨེ་ཌིཊ་བྱེད་དར་ཁྱོད་ལས་ཅེས་མི་འདུག་མགྱོགས་པོ་ཡར་ཐོན་ཡར་ཐོན་ཡར་ཐོན་ཚང་མ་ཡར་ཐོན། ཀེབ་ཊེན་ཀེབ་ཊེན། ད་ལྟ་དཔེ་ཡག་པོ་ཚུགས་གཉིས་ཆ་ཧང་སང་བས། ཧང་སང་ཡག་པོ་ཚུགས་འདུག་ང་ཚོ་ཀེབ་ཊེན་དམིགས་བསལ་གྱི་བསྟན་འཛིན་ཧྥ་རན་སི་ནས་རེད། ཁོ་རང་ཧང་སང་བས། ཡ་ཡ་ཡ། དེ་ག་རང་ཨུ་རྒྱན། དེ་ག་རང་ཨུ་རྒྱན། དེ་ག་རང་། Come on man. དེ་ག་རང་དཔེ་ཡག་པོ། ཨུ་རྒྱན་བསྟན་འཛིན་དེ་ག་རང་དཀོན་མཆོག་ཡ་ཡ་ཅེག་ཅེག་ཅེག་སི་པེ་སི་མ་སྤྲད་ཡ། སི་པེ་སི་མ་སྤྲད་ཡ། སི་པེ་སི་མ་སྤྲད་ཡ། ཡ་ཡ་ཀེག Oh my god. ཨུ་ནི་ཤི་ན་གོལ་བརྗོད་ཤི། ངའི་བཟའ་ཟླ་སྐད་དེ་བོལ་བཞེས་སོང་ཕར་འགྲོ་སོང་། གཞན་པ་ད་ཨུ་ནི་ཁོ་ར་གོལ་ཁ་ཐུག་འགྲོ་སོང་ལེན་གི། ཨུ་ནི་ཁོ་ར་དཔེ་མི་སྲིད་ཡག་པོ་བརྩིས་འདུག་ཧང་སང་བས། ཨ་འདི་དཀྱིལ་མ་ལ་སྐད་ཆ་ཆེ་སོང་ཁོ་ར་སྟ། ཨོ་ལེན་འདི་ཀེབ་ཊེན་ད་ང་ཚོ་ཨེགས་ཀོ་ལེ་གལ་ཀེབ་ཊེན་འདི་བསྟན་འཛིན་ཁོ་རང་རེད། ང་ཚོ་ཧྥ་རན་སི་གཅིག་པ་རེད། ཁོ་རང་དཔེ་མི་སྲིད་ཡག་པོ་བརྩིས་རེད། བསྟན་འཛིན་རེད། བསྟན་འཛིན་རེད་ཁོ་རང་། བོལ་ག་བ་འགྲོ་རྒྱུག་གུར་ད་ཁོ་ལྟ་སུ་འདི་ཡོད་རེད་ད། ཨོ་རྐང་པ་ལེན་མ་ལེན་ཁྱད་པར་མེད་ཁོ་རྒྱུག་རྐྱང་ཅིག་རེད་ད་འདི་ལྟ་སུ་ཡོད་རེད་ཁོ་རང་ལ། བསྟན་འཛིན་དེ་ག་རང་ཡིན་ད། ལ་ཤེ་བེལ་འགྲོ་ན་ཞིག་རྒྱུག་རྐྱང་རེད་ད། དེ་ག་རང་དེ་ད་འདོད་རྒྱུག་དེ་ཤི་དེ་ད་འདོད་རྒྱུག་དེ་ཤི་ཁོ་པས་དེ། ད་འདོད་རྒྱུག་དེ་ཤ་ཁོ་རང་པས། སེམས་ཤུགས་ཞུ་རེད་ལ་ཁོ་རང་ལ། ཡ། བསྟན་འཛིན་མ་ཐོན་ཟེར་རེད། ཀི་པར་ནས་ཌྲེབ་རྒྱག་ས་འོན་དེ། Oh my god. ང་ཚོ་ཀོ་ལེ་གལ་ཨེགས་ཀོ་ལེ་གལ་གི་ཀི་པར་ནད་པ་ཆགས་ཤག་ཨེམ་བུ་ལེན་སི། ཨེམ་བུ་ལེན་སི་སླེབས་སོང་ཅེ། ང་ཚོ་ཨེགས་ཀོ་ལེ་གལ་གི་ཀི་པར་ནད་པ་ཆགས་ཤག་ད་གིན་ཌྲེབ་ཞིག་རྒྱག་སོང་། ཁོ་གཉིས་ཀྱི་ལག་པ་ནོར་ཁེངས་ས་རེད། ཨ་འདི་ནད་པ་ཆགས་ཤག་ ཨོ་ད་དེ་རིང་ང་ཚོ་འདི་མེ་ཆི་དེ་རིང་མ་མེ་ཆི་ག་ཚོད་རེད། ང་ཚོ་དང་པོ་ཉི་མ་གསུམ་པ་རེད། ག་ཚོད་འདི་ཉི་མ་གཉིས་པ་དེ་རེད། ཉི་མ་ལྔ་པ་ལ། ཉི་མ་རྩེ་ནས་ཉི་མ་ལྔ་འགྲོ་ས་རེད། 21 22 23 24 དེ་རིང་ག་ཚོད་རེད། 24། ཉི་མ་ལྔ་པ་རེད། ཨོ་ད་དེ་རིང་ང་ཚོ་འདི་སའུཐ་ཀབ་ནིན་ཇ་པ་ལིང་ཀམ་པ་རེད། འོ་འདི་ཀབ་འགོ་བཙུགས་ནི་ཉི་མ་ལྔ་པ་འགྲོ་འདུག་དེ་རིང་། ད་ང་ཚོ་ཁ་སང་ད་མི་ཏག་ཏག་བསྡད་ས་རག་གི་མི་འདུག་མ་མ་ང་ཚོ་ཨ་མ་ས་ལ་གདན་བཏིང་དགོས་བསམ་ཨེ་འདྲ་རུ་ཞིག་མི་ད། ད་རླུང་རྟ་ཆག་ཅིག་ཅང་ཤོང་པ་ཁེ་དོ་ཨ་ནི་དེ་མི་དེ་ཨེ་ངས་སྟོང་པ་སྟོང་རྐྱང་རེད་ཤག་གོ་ཉག་ནི་ཉག་འདུག་ལེ་ལེན་གི་རེད། མ་ཉག་ནི་ཉག་འདུག་ལེ་ངས་ཚོ་སྟོང་པ་སྟོང་རྐྱང་ཞིག་དེ། གཞན་པ་ཁ་སང་ད་ཀུན་སྤྱོད་མི་ཡོད་དུ་མེད་དེ་རྐུབ་ལྕག་བམ་པོ་ཆག་འགྲོ་ཆག་འགྲོ་ཞིག་སྐད་རྒྱབ་འདུག་ངོ་བསྡད་ས་བཅས་ར་མ་ཟ་ད་བ་ར་ངས་ད་ཨ་འདི་པུ་ར་དག་ད། དཔེ་ཡག་པོ་འདུག་སའུཐ་ཀབ་སྟེང་དུ་ད་ཅང་ཤོང་པ་ཁེ་དོ་མི་ཚང་མ་ཅང་ཤོང་པ་ཇེ་ང་འགྲོ་ཤག་ཚང་མ་དོ། འོང་འདི་ད་ལྟ་མི་དཔེ་ཉུང་ཕྱིན་ཤག་ཨ་ནི་སྟོང་པ་དཔེ་ཡག་པོ་འདུག་ད་ཕལ་ཆེར་སང་ཉིན་ལོག་ཡོང་གི་རེད་བསམ་གི་ཚང་མ། ད་རིང་ཅང་ཤོང་པ་ཚེས་པ་15་ཚར་གོ་རོ། ཨ་ནི་སང་ཉིན་ཚུར་ལོག་ཡོང་གི་རེད་བསམ་གི་འདུག་ཡང་སང་ཉིན་དེ་ག་ནང་བཞིན་མི་མགོ་ནས་ཏག་ཏག་ཆགས་ཀྱི་རེད་བསམ་གི་འདུག་ཡང་ང་ཚོ་ཡང་ཞོགས་ཀས་ཆུ་ཚོད་4་པ་ལངས་བསྡད་ས་མ་ཟིན་ན་ཡང་བསྡད་ས་རག་ཡི་མི་འདུག་ལ་དཔེ་མི་སྲིད། བསྡད་ས་རག་ཡ་དཔེ་ཁག་པོ་འདུག་ཊི་ཀེ་ཊི་ད་ཕུལ་ཧའུ་སི་ཕུལ་ཁྲིམས་ནི་དོ། དེ་འདྲའི་མི་མང་པོ་སླེབས་ཤག་ཕྱིའི་རྒྱལ་ཁབ་ནས་རེད། གཞིས་ཆགས་གཞན་པ་ནས་རེད། མོན་གྷོ་ཧོན་སུར་ག་བ་ག་ས་ནས་མི་ཞེ་པོ་ལྟ་མཁན་སླེབས་ཤག་སའུཐ་ཀབ་དོ། འོང་འདི་གི་ཨ་ནི་སའུཐ་ཀབ་ཡིན་ན་ནིན་ཇམ་པ་ལིང་གམ་པ་ཅིག་ལེགས་དོ། འོང་འདི་གི་མེ་མོ་རི་ཀབ་རེད་ཤིང་ཡིན་དོ། ཉི་མ་ཉི་མ་ང་ཚོ་གཞིས་ཆགས་དེ་དང་པོ་སླེབས་དུས་མི་ནིས་ཊར་ཅིག་དོ་ཁོ་གི་ད་བོད་པ་ལ་སྤྲད་དོ་ས་ཆ། འོང་འདི་གི་མེ་མོ་རི་ཆེད་དུ་ཀབ་རེད་ཤག་འོང་འདི་ཡིན་ན་བྱས་ཙང་ད་རིང་ང་ཚོ་ད་ཏིས་གུ་ཡངས་པོ་འགྲོ་ཞིག་འདུག་མི་དེ་ད་ལྟ་དཀྱིལ་མ་ལ་ང་ཚོ་ཀོ་ལེ་གལ་ཨེགས་ཀོ་ལེ་གལ་ཀི་པར་ནད་པ་ཆགས་སོང་། ཏིས་བར་མཚན་ཆགས་དེ་ཤག་འོང་དེ་ང་ཏིས་རྒྱལ་ར་སོ། ད་འགོ་བཙུགས་པ་ངས་སྟོན་ཡ་འདི་ལོ་ལྷན་རྒྱས་ཚོ་འོ་ལགས་སོ། ཨོ་ད་ང་ཚོ་ཀི་པར་དྲག་སོང་། ཀི་པར་དྲག་སོང་། ད་དེ་འགོ་བཙུགས་སོང་། རྩེད་མོ་འགོ་ནས་ཡང་བསྐྱར་འགོ་བཙུགས། ཁོ་ད་ངས་ཌའིབ་རྒྱག་སོང་། ཉིན་བྱེད་ལག་པ་ནད་པ་ཆགས་ཤག་ཨོ་ཡ་ད་འགོ་བཙུགས་སོང་། ཨ་ནི་ད་རིང་གི་མེ་ཆི་དེ་ཨེགས་ཀོ་ལེ་གལ་རེད། ཨེགས་ཀོ་ལེ་གལ་ད་ཧོན་སུར་གྱི་མེ་ཆི་རེད། ད་ལྟ་བར་དུ་0-0། གཉིས་ཆ་ཀླད་ཀོར་ཀླད་ཀོར་ད་ལྟ་བར་བཅད་བླུགས་མ་སོང་། སྐར་མ་15་ཕྱིན་སོང་། ད་ལྟ་གཉིས་ཆ་ཀླད་ཀོར་ཀླད་ཀོར་བྱས། ཡིན་ནའི་ཨེ་ཊེག་གཉིས་ཆ་གཅིག་པ་གཅིག་སང་ཕྱིན་གྱི་འདུག་གཉིས་ཆ་བཞི་དང་ཕྱེད་ཀ་བཞི་དང་ཕྱེད་ཀ་ཨེ་ཊེག་ཕྱིན་སོང་། ག་སོང་། ཕྱེད་ཀ་དེ་གང་ཡིན་ལབ་ན་དཀྱིལ་མ་སུ་ལྷག་ཡོད་དོ། ཁོང་ཚོ་འོང་འདི་གི་ཕྱེད་ཀ་ལ་ཡིན་ངེས་ཀྱི། གཞན་པ་ཨེ་ཊེག་ཚང་མ་གཅིག་པ་གཅིག་སང་ཕྱིན་གྱི་འདུག་ཨོ་ཡ། ཁོ་ཡག་པོ་རྩིས་རེད། སྔོན་མ་ནས་ཡག་པོ་རྩིས། སློབ་གྲྭ་ཁོ་རང་ནས་ཡག་པོ་རྩིས། ཨོ། བོལ་ནང་འགྲོ་སོང་། Run, run, sir. कौन अच्छा खेलता है सर? सर मत बोलो, अभी मत बोलो, लास्ट में बोलो सर, अभी मत बोलो। हाँ, अयो सर, ग्रीन वाला अच्छा खेलते हैं ना सर। ད་ད་ཧོན་སུར་ཀི་པར་གྱི་བོལ་ཞུ་ཡ་རེད་ཤག་ཧོན་སུར་ལག་པ་བོལ་འགྲོ་འདུག་ད་གོལ་ལུས་ཅང་འདུག་ད་ཡ་ཡ་ཀོ་ལེ་གལ། Come on man. ཅེག་ཅི་ཅེག་ཅི་ཅེག་ཅི། ཨོ་དཔེ་ཡག་པོ་ཅིག་འདུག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 ་བེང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 ་། ཝ་ལ། དེ་ག་རང་དབུགས་རྒྱུན་ཡོད་ན་སེམས་ཁྲལ་མེད། དེ་ག་རང་ད། མེད་མེད། མེད་མེད་མེད། གནས་སྐོར་ར་མེད། ཨོ་ཅེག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 ་དཔེ་ཡག་པོ་ཅིག་དཔེ་ཡག་པོ་ཅིག་འདུག་ཧོན་སུར་སྤུ་གུ་དཔེ་ཡག་པོ་རྩིས་འདུག་ཨེགས་ཀོ་ལེ་གལ་བི་དཔེ་ཡག་པོ་རྩིས། དེ་ག་རང་དེ་ག་རང་། དེ་ག་རང་ད་དེ་ག་རང་། ཅེག་ཅེག་ཅེག་སི་པེ་སི་མ་སྤྲད་སི་པེ་སི་མ་སྤྲད། མ་རེད། སུ་ལ་གོལ་ད་ཉིན་ཅན་ཡང་ཧོན་སུར་སྤུ་གུ་ནད་པ་ཆགས་སོང་། ཧོན་སུར་སྤུ་གུ་ནད་པ་ཆགས་སོང་། ཨོ་ཟེར་ནའུ་རང་ད་བྱུང་མི་འདུག་ནའུ་རང་བྱུང་མི་འདུག་ཨོ་བྱུང་སོང་ཨོ་བྱུང་སོང་། འདི་སྡུག་ཅག་རེད་ད། གོལ་ལ་ཁེ་ན་འོ་ནས་གོལ། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། ད་ལྟ་གཉིས་ཆ་དཔེ་ཡག་པོ་རྩིས་འདུག་ཤིན་ཏུ་ལེགས། ཨོ་ཡ། ཨོ་ཡ་བོལ་ཕར་འགྲོ་སོང་། དེ་དེ་ནང་ལོགས་ལ། ཡ་ཨའུཊ་ཆགས་སོང་། ཨའུཊ་ཆགས་སོང་། ཀེབ་ཊན་མ་རེད། ཀེབ་ཊན་ནམ་བར་གཞན་པ་རེད། དེ་དེ་དེ་སྐྱོ་བཞིན། དཔེ་ཡག་དཔེ་ཡག་དཔེ་ཡག Well check, well check. Offside, offside. ཨོ་ད་རིང་ཁོ་རེ་ཕ་རི་ཐོམ་བྱས་ཡ་ཆོག་རེད། མི་གསུམ་སེ་འདྲ་དོན་བྱས་བོལ་ལ། ཡོ་ཡོ་ཡོ་སར་ནོར་བི་ཀོ་ཡོ་ཡོ་ཡོ། བོལ། और मुर मुर जाना वॉल कड़े पड़ बुदो सर। यो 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 यो। एक एक भागो बोलो अंदर, क्या सब तीनों गया अंदर। बॉल इला मुर जाना वॉल कड़े पड़ बुदो। यो यो यो। तीन आदमी जाता है ना सर, है ना? हाँ। अयो सर। वा दा लू लू दा। ಸರ್, ಚಂದ ನೋಡ್ಬೇಕು, ಆಮೇಲೆ ನಾವು ಮುದ್ದೆ ಜೊತೆ ತಿಂದಿನ ಅಯ್ಯ. དེ་ག་རང་དེ་ག་རང་། Check, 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 check. Come on. Oh no. Okay, okay. Come on. Okay. དེ་ག་རང་། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། དེ་ག་རང་ཨུ་རྒྱན་ཡང་ན་སེམས་ཁྲལ་མེད། དཔེ་ཡག་པོ། འདི་ཁོ་རང་དེ་ཨུ་རྒྱན་བསྟན་འཛིན་ལགས་རེད། ནམ་བར་23་དེ། ཆེད་མངགས་ཨ་རི་ནས་གུང་སེང་སླེབས་རེད། གྲོང་སྡེ་ངའི་གྲོང་སྡེ་གཅིག་པ་གཅིག་ཚང་རེད། ཨར་ལས་ཨ་33་རེད་དོ། དགོངས་འགལ་མེད་ཨ་ཞུ། 33་རེད་ཤག་གཉིས་མིག་ནོར་ཤག་བློ་ཡག་པོ་ཞེ་དྲག་མི་འདུག་ད་རིང་། དཔེ་མི་སྲིད་ཡག་པོ་འདུག་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ། གཉིས་ཆ་གཉིས་ཆ་དཔེ་མི་སྲིད་ཡག་པོ་བརྩིས་འདུག་ཡ་ཡ་དེ་ག་རང་དེ་ག་རང་ཨུ་རྒྱན། དེ་ག་རང་ཨུ་རྒྱན། དེ་ག་རང་། Check, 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 check. དཔེ་ཡག་པོ་དཔེ་ཡག་པོ་བསྟན་འཛིན་དེ་ག་རང་། Well check, well check. ཁོ་ཉི་མ་ཚོ་སློབ་སྦྱོང་འབད་གི་རོགས་ཁོ། ཡག་པོ་རོགས་ལེ་ཉི་མ། ཁོ་ཡག་པོ་རོགས། ཨོ་ད་ཧོང་སུ་ལ་ཀོར་ནར་རག་སོང་། ཧོང་སུ་ལ་ཀོར་ནར་རག་སོང་། དཔེ་ཡག་པོ་དཔེ་ཡག་པོ་འཛུལ་མ་སོང་། གཉིས་ཆ་དཔེ་མི་སྲིད་ཡག་པོ་བརྩིས་འདུག་ད་ཧོང་སུ་དང་ཨེགས་ཀོ་ལེ་གལ་གཉིས་ཆ། ཧང་སང་བའི་ཧང་སང་བའི་ཡག་པོ་བརྩིས་འདུག་དེ་ག་རང་ཡིན་ད་དེ་ག་རང་། དངོས་གནས་ཁོ་ར་ད་ལྟ་གཉིས་ཆ་གི་འདྲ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 ་བརྩིས་འདུག་ཧོང་སུར་གི་ཡ་ཨེགས་ཀོ་ལེ་གལ་བླུག་འགྲོ་བླུག་འགྲོ་མང་པོ་ཕྱིན་སོང་། དེ་ག་ནང་བཞིན་ཨེགས་ཀོ་ལེ་གལ་གི་ཧོང་སུར་ལ་ཡ་བླུག་འགྲོ་བླུག་འགྲོ་དཔེ་མི་སྲིད་མང་པོ་ཕྱིན་སོང་། ད་ལྟ་བར་དུ་སྐར་མ་20་ལྷག་ཕྱིན་སོང་། གཉིས་ཆ་ཀླད་ཀོར་ཀླད་ཀོར་ཡིན། ཁྱོན་ནས་རང་འཛུལ་མ་སོང་ད། དཔེ་མི་སྲིད་ཡག་པོ་འདུག་འོ་འདི་ནི་རྩེ་ན་ང་ཚོ་མི་མང་པོའི་དཔེ་བྲོ་བ་ཆེན་པོ། དངོས་གནས་ཁོ་ར་དཔེ་ཡག་པོ་འདུག་ད་ལྟ་བོལ་ཧོང་སུ་ལ་ཡང་ཀོར་ནར་སྒོ་ནས་རག་སོང་། ཧོང་སུ་ལ་ཀོར་ནར་རག་སོང་། ཞུས་སོང་། ཨ་ནི་བོལ་ཡ་བཀག་སོང་། དཔེ་མི་སྲིད་ཡག་པོ་བཀག་སོང་། ཡང་མགྱོགས་ཞུས་སོང་། དེ་ག་རང་ཨུ་ཚུགས་དེ་ག་རང་། དཔེ་ཡག་པོ་དཔེ་ཡག་པོ་ཅིག་དཔེ་ཡག་པོ། ཟླ་བ། ཟླ་བ་དེ་ག་ཟླ་བ་ཡར་ཐོན་ཐོན། བོལ་ལེན་བོལ་ལེན། ཡར་ཐོན་ཐོན། Come on, number 10, Messi. ཨོ་ད་ཐོན་ད་ནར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 ། ནར་ཡ་ད་ནར་ཨ་ཙི། དེ་འོང་དེ་ནར་ཡ་དོ་ནི་ད་གིན་ན་ན་རྗེས་སིམ་གོར་དཀོན་མཆོག My goodness. ཡན་ན་མ་ཡོད་པ། ཨོ་ར་ར་ར། འདི་སིང་ཙང་ཞིག་དེ་ཡང་ཁོང་། འགྲོ་ཡུས་ཀྱི་ཐར་ཆོག Check, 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 check. ཨུ་རྒྱན་དེ་ག་རང་ཨུ་རྒྱན་དེ་ག་རང་། ལུས་གི་མ་རེད། ཨུ་རྒྱན་ཐར་ཁང་ལུས་གི་མ་རེད་ཅེ་ཨུ་རྒྱན་གི། དེ་ག་རང་ཨུ་རྒྱན་དེ་དེ་ག་རང་། དེ་ཨུ་རྒྱན་དེ་དེ་ག་རང་། Good check, good check. ཨུ་རྒྱན། Come on. དེ་ག་རང་། འདི་མ་ལབ་ཡག་མེད། འདི་མ་ལབ་མི་ཤེས། དེ་ག་རང་དེ་ག་རང་ཀེབ་ཊེན། ལ་ཤ་བེལ་ཌའི་རེག་ལ་ཤ་བེལ་ཀེབ་ཊེན་སི་ཊར་ལིང་གྷར་སི་ཊར་ལིང་གྷར། ཀེབ་ཊེན་གྱི་ཀིག་ཡག་པོ་ཞུས་ད་ཞུས་ཟིན་ནས་སི་ཊར་ལིང་གྷར་སྙོབ་མ་སོང་ཆེ། ང་ཚོ་ཀེབ་ཊེན་གྱི་ཀིག་ཞུས་ཏེ་ལ་ཤ་བེལ་ལྷག་སོང་། སི་ཊར་ལིང་གྷར་སྙོབ་མ་སོང་། དཔེ་ཡག་པོ་ཅིག་གཉིས་ཆ་དཔེ་ཡག་པོ་ཅིག་ད་ལྟ་འདྲ་འདྲ། मैच बहुत रोमांचक है आज। दोनों तरफ से अटैक बराबर हो रहा है और आउट हो गया। इतना रोमांचक मैच एक्स कोलेगल और होंगसुर के बीच में आज खेल जा रहा है। दोनों तरफ से अटैक बराबर हो रहा है। ཡེབ། ཡང་ཧོང་སུ་ལ་བོལ་རག་སོང་། ད་དུས་ལྟར་ཨེགས་ཀོ་ལེ་གལ་བེ་ཊི་རི་ཁ་ལི་ག་ལ་ཌའུན་ཆགས་འདུག་ས་རེད། Come on, come on, come on. Check, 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 check. དེ་ག་རང་དེ་ག་རང་། དཔེ་ཡག་པོ། ཡ་ཡང་གོ་ནས་ཀོར་ནར་རག་སོང་ཧོང་སུར་ལ། ཧོང་སུར་ལ་ཀོར་ནར་རག་སོང་ཆེ་ཡང་། མ་འགྲོ་སོ་བོལ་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 མ་འགྲོ་སོ་ཡ། ཀེབ་ཊེན་དེ་ག་རང་དེ་ག་རང་ཀེབ་ཊེན། Come on, come on. ནར་ནར་ནར་ཡ་ནར་ཡ། Oh my God ཡ། ད་ ད་ཨེགས་ཀོ་ལེ་གལ་གི་པེ་ཊོལ་རྫོགས་འགྲོ་འདུག་ག་ལེ་ག་ལེ། ལྷན་རྒྱས་ཚོ་ད་ཁོང་ཚོ་གི་སི་ཊེ་མི་ན་ཡོད་དེ་པུ་ར་བཏང་ཚར་བཞག་ཡིན་ན་ད་ལྟ་བར་དུ་ཁོ་རང་གཉིས་ཆ་ཀླད་ཀོར་ཀླད་ཀོར་ཡིན་ད། སུ་གང་ཅིག་བླུགས་མ་སོང་ད་ལྟ། གྲབས་རྩེ་སོང་གྲབས་རྩེ་སོང་། གཞན་པ་ཧོང་སུ་ཊིམ་ཡག་པོ་རེད་ད། ཁ་སང་ཀོ་ལེ་གལ་ཊིམ་ཡག་ཤོས་ཆ་ལ་ཁོང་ཚོའི་མེཆ་1-1་ཆགས་རེད་འགྲོ་རོགས། Well saved, well saved. དེ་ག་རང་དེ། མེཆ་རོ་མན་ཅེག་མེཆ་རོ་མན་ཅེག་ཡོད་དུ་མེད་ངའི་བཟའ་ཟླ་སྲིད་དུ་དེ་ཁོང་ཆོ་ག་འདྲ་སྐད་ཀྱི་ལག་པ་བརྡབ་དུ་ངའི་ཨམ་ཅོག་དུ་རེ་རོ་རུ་ཆི་དེ་ལ་ངའི་ཚོ་ད་ཨེ་འདྲ་སྐད་རང་མེཆ་འདི་ག་སི་ཊབ་འགྲོ་དུ་ཞིག་དེ། དངོས་གནས་ཁོ་ར། མེཆ་དེ་འདྲ་རོ་མན་ཅེག་ཅིག་འདུག་ལ་ལེན་གི་སི་ད་པ་ཡོད་ད་ཁོང་ཆོ་ད། གྲབས་ཞུ་འགྲོ་དུ་ཞིག་ལ་ད་ལྟ་བར་དུ། ངའི་བཟའ་ཟླ་ད་སྐད་རྒྱག་ད་མ་ཀི་པར་གོ་ས་པའི་ཌའི་རེག་གོ་ཡ་འདི་སྐད་རྒྱག་འདུག་ལ་ལེན་གི་སོ། དངོས་གནས་ཁོ་ར། འོ་དེ་ཚོ་ཡོད་ན་སེམས་ཁྲལ་མེད་རེད་ཤག་དངོས་གནས་ཁོ་ར་བེ་གི་ཨེགས་ཀོ་ལེ་གལ་གི་བེ་གི་དཔེ་ཡག་པོ་འདུག་དངོས་གནས་ཁོ་ར། ཌི་ཕེན་ཌར་དང་བེ་གི་སོ་ལིཌ་བྱས་ད་སི་ཊྲའི་ཀར་དེ་སྐྱོ་བོ་འདུག་ར། Come on. ཝའོ། ཁོང་ཚོ་ལེན་གི་ཚོ་ངའི་བཟའ་ཟླ་ང་དེ་དཔུང་པ་ལྕགས་རོ་ཅོ་ཅིག་གོལ་འཛུལ་རོ་ཅོ་ཅིག་ར་ཁོང་ཚོ་ཝའོ་ལ་ཞུས་ནས་ག་ཡེར་དེ་ཁོང་ཚོ་དཔུང་པ་ལྕགས་རོ་ཅོ་ཅིག་འདུག་ལེ། ཕུཊ་བོལ་དུ་འགྲིག་ས་ནས་ཉི་མ་ཕུཊ་བོལ་དུ་སྨྱོན་པ་རེད་ལེ། ཁྱིའུ་སྙེ་མ་ཊིམ་ཡག་པོ་ཁོང་ཚོ་སྐྱེས་ཁྱིའུ་ལེ་ཕུཊ་བོལ་ད་ངས་སྟོན་དེ་ཕུཊ་བོལ། ཡ་ཡང་ཧོང་སུ་ལ་ཀོར་ནར་རག་སོང་ཞེས་ཡང་མགྱོགས། དངོས་གནས་ཁོ་ར་མེཆ་དཔེ་ཊཕ་ཅིག་འདུག་ཊཕ། མེཆ་ཧར་ཊ་ཨེ་ཊེག་བྱེད་རོགས་རོགས་ཅིག་འདུག་ད་མི་མང་དཀོན་མཆོག་ད་རིང་ཊཕ་ཞུ་ཅིག་འདུག་ད་ཊཕ། ཧོང་སུར་གི་ལུག་འགྲོ་ལུག་འགྲོ་ཞུ་ཅིག་འདུག Who is my name? Well check, well check. Yeah, bang, bang, bang. Yeah, ནར་ནར་ཟླ་བ་ནར་ཟླ་བ་ནར། ཟླ་བ, come on, ཟླ་བ། Hey, yaar. What the hell you are doing, man, yaar? Oh my God, man. ད་ནོར་ཤ་ཆོར་ད་རེ་ཨེ་འདྲ་ད་པེ། དེ་འདྲ་སྲིད་དོ་མེད་ཨ་ཟི་ཨ་ཟི། ཨོ་ད་མིག་པ་ག་ག་སྐད་ཀྱང་ཆ་ཚང་ངེ་ཅིག་ཡོད་ན། ཨོ་ཡ། ད་ལེ་འོང་དུ་ལེ། ཨེགས་ཀོ་ལེ་གལ་ཀུ་ཅི་ད། Check, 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 check. དེ་ག་རང་དེ་ག་རང་དེ་ག་རང་། པེ་གོ་པེ་གོ། Push, push, push. དེ་ག་རང་དབང་ཕྱུག་དེ་ག་རང་པེ་གོ། Good check, good check. Sir, वो बहुत पुशिंग करते हैं सर। ཆ་ཏོ། དཔེ་ཡག་པོ་ཅིག་ད་ལྟ་གཉིས་ཆ་དཔེ་ཡག་པོ་ཅིག་འདུག་ཧོང་སུར་དཔེ་ཡག་པོ་ཅིག་འདུག་ཨེགས་ཀོ་ལེ་གལ་དཔེ་ཡག་པོ། ཞེ་ཧོང་སུར་ཊིམ་ཡག་དྲག་རེད་ད་ཁ་སང་། ཀོ་ལེ་གལ་ཊིམ་ཨེ་ཆ་ལ་ཁོང་ཚོ་ཌྲོ་ཆགས་རེད། 1-1། དཔེ་ཡག་པོ་རྩིས་སོང་། ད་རིང་ཨེགས་ཀོ་ལེ་གལ་སྙིང་རྗེ་ནམ་རྒྱུན་ཊིམ་ཅིག་སྐྱོ་དྲག་རེད། ཡིན་ན་ད་རིང་ཁོང་ཚོ་དངོས་གནས་ཁོ་དོན་ག་རེ་མ་གཏོགས་དཔེ་ཡག་པོ་རྩིས་འདུག་དངོས་གནས་ཁོ་ར་good, good, good. ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་རྩིས་ཏེ་ཤག་དམིགས་བསལ་ཁོ་ར་དེ་ཌི་ཕེན་ཌར་ཅིག་འདུག་དེ་ཨུ་རྒྱན་བསྟན་འཛིན་ལ་ནི་དཔེ་མི་སྲིད་ཡག་པོ་རྩིས་འདུག་ཁོ་རང་དམིགས་བསལ་གྱི་དཔེ་མི་སྲིད་ཡག་པོ་ཆེག་བོལ་དཔེ་ཡག་པོ་ཆེག་བྱེད་འདུག Woo! Well kick. ཡ་ཟླ་བ་ནར་ཟླ་བ་ནར་ནར། ཟླ་བ, come on, come on. ཟླ་བ་རྒྱུག་རྒྱུག་རྒྱུག Oh my God, ཡར། ཁོ་དེ་པུ་ཤི་ཅིག་བྱས་ན་སེམས་ན་གཡུག་སི་ཡ། དཔེ་ཡག་པོ་ཅིག་འདུག་མེཆ་དཔེ་ཡག་པོ་ཅིག་འདུག་ཊཕ་ཡོད་ཅིག་འདུག་དངོས་གནས་ཁོ་ར་ད་ལྟ་བར་དུ་0-0་ཡིན། ཧོང་སུར་གྱི་ཨེ་ཊེག་ཡག་པོ་ཅིག་འདུག་ཀོ་ལེ་གལ་གྱི་དཔེ་ཡག་པོ་ཆེག་ཅིག་འདུག་ཨེ་ཊེག་ཅིག་འདུག་དེ་ག་ན་ད་ཡང་ཧོང་སུར་ལག་པ་བོལ་རག་སོང་། Come on! Offside! Offside! ཝ་ལ་སུ་པར་ལའིན་སི་མེན་ཨ་ན། སུ་པར་ཀ་ནོ། Super, super. ಹಂಗೆ ಹಂಗೆ ಕಂಟಿನ್ಯೂ ಅಣ್ಣ, ಹಂಗೆ. དངོས་གནས་ཁོ་ར་ལའིན་སི་མེན་སུ་པར་རེད་ཤག་དཔེ་ཡག་པོ་འདུག་དངོས་གནས་ཁོ་ར་རའིཊ་ཌི་སི་ཤན་ཅིག་འདུག་ཁོ་རང་གི། དཔེ་ཡག་པོ་འདུག नहीं आता है ना उसको, नहीं आता है। आता नहीं। མིག་པ་ཞུ་དགའ་སོང་ཁོང་ཚོ་ད་སྐད་ད་རུང་ཉམས་ཆུང་ད་ད་སྙིང་རྗེ་མ་རེད། ཨ་ནོ་ཚོ་ཧབ་ཊེམ་ད་ཡོད་ཡག་པོ་རེད། ཨེགས་ཀོ་ལེ་གལ་ཧབ་ཊེམ་ཅིག་དབུགས་བརླག་འགྲོ་སྙིང་རྗེ་འོང་དེ། ཧབ་ཊེམ་གཉེར་མ་ཟེར་ན་འགྲིག་གོ་རེད་ཁོང་ཚོ། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། དེ་ག་རང་། སྐད་རྒྱག་རྒྱག་ཁོང་ཚོ་མིག་པ་དགའ་སོང་ད་ཇ་ཞིག་རག་སོང་རླུང་རྟ་རྒྱུ་ནི། ཨོ་ཡ་ད། ཇ་ཞིམ་མོ་ཞིག་རག་སོང་། गरम चाय की प्याली हो རེད་ཤག་ལྷན་རྒྱས་ད་ཁོང་ཚོ། ད་ཇ་ཞིག་རག་སོང་ད་ད་སྐད་ཡག་རྒྱག་རག་ས་རེད། ད་རིང་མེཆ་དངོས་གནས་ཁོ་ར་ཊཕ་ཅིག་འདུག་ལེ། འདི་ངས་ནི་དཔེ་ཡག་པོ་རྩེས་ཧོང་སུར་དང་ད་ལྟ་བར་དུ་དཔེ་ཡག་པོ་རྩེས་རེད། ནམ་རྒྱུན་གཞན་དབང་ཆེ་ན་ཧོང་སུར་ཊིམ་ཡག་རེད། ཡིན་ད་ནི་ཨེགས་ཀོ་ལེ་གལ་གྱི་ཊཕ་ཡག་པོ་གར་གི་འདུག་ད་ད་ཧབ་ཊེམ་ཟིན་འགྲོ་བྱེད་ཀྱི་འདུག་ཡིན་ན་ད་ལྟ་བར་དུ་གཉིས་ཆ་ཀླད་ཀོར་ཀླད་ཀོར་ཡིན། དཔེ་མི་སྲིད་ཡག་པོ། ཧང་སང་བ་ཡག་པོ། ད་ག་ནང་བཞིན་མུ་མཐུད་ནས་གཉིས་ཆ་ལ་མུ་མཐུད་ནས་ཡིན་ད་ལོ། ཧོང་སུར་དང་ཀོ་ལེ་གལ་གཉིས་ཆ་རྒྱབ་སྐྱོར་ཡོད་ད་དཀོན་མཆོག་ད་གོལ་ཀོ་ལེ་གལ་བླུགས་ན་ཡང་ཧ་གོ་མ་སོང་ད། དཀོན་མཆོག་ཝོ། Wow, man. ཀི་པར་ཉལ་འགྲོ་འདུག་ལ་ཉལ་འགྲོ་དཀོན་མཆོག་ཀི་པར་ཡོད་ན་སེམས་ཁྲལ་མེད་རེད་འདུག་ཉ་ཉ་རྒྱང་ཞིག་དཀོན་མཆོག་པི་ར་ན་ཞིག་པི་ར་ན། དཀོན་མཆོག་ད་ཡིན་ན་ཟླ་བ་ཟླ་བ། Come on ཟླ་བ། Burn with བརྩེ་བ། Oh my God ཡ། དེ་ག་རང་ད་ཟླ་བ་དེ་ག་རང་ཡ་ཡ་དེ་ག་རང་དེ་ག་རང་། Continue, continue. ཟླ་བ། དེ་ག་རང་ཟླ་བ། ཡ། Captain, captain. Oh my God ཡ། ཡེ་ཤེས་རྒྱལ་བ། Well try, well try. དཔེ་མི་སྲིད་ཡག་པོ། དངོས་གནས་ཁོ་རང་ཨེས་ཀོ་ལེ་གྷལ་ཨེ་ཊེག་དཔེ་མི་སྲིད་ཡག་པོ་བྱས་སོང་། སྙིང་ཁ་ལས་བཟོས། གོལ་པོ་སི་ཊི་ཁྲིད་སོང་། ཡིན་ན་པོ་སི་ཊི་ཏིས་ཕར་འགྲོ་སོང་། དཀའ་ངལ་ཏིས་བྱུང་སོང་། ཡིན་ན་སྙིང་ཁ་ལས་རྩེས་ད་ཁོང་ཚོ་ཡིས། དཔེ་མི་སྲིད་ཡག་པོ་རྩེས། དཔེ་མི་སྲིད། དེ་ག་ནང་བཞིན་ད་མུ་མཐུད་ནས་གཉིས་ཆ་ཧོན་སུར་དང་ཀོ་ལེ་གྷལ་གཉིས་ཆ་དཔེ་མི་སྲིད་ཡག་པོ་རྩེས་འདུག་ཤིན་ཏུ་ལེགས་ཆེན་པོ་ཡོད་དཀོན་མཆོག་ད་ཧོན་སུར་ལག་པ་བོལ་རག་སོང་། ཧོན་སུར་ལག་པ་བོལ་རག་སོང་། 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 ཨོ་བོལ། ད་ཧོན་སུར་ལག་པ་བོལ་རག་སོང་། ཧོན་སུར་ལག་པ་བོལ་རག་སོང་། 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 ཨོ་བོལ་བླུགས། ད་ཧོན་སུར་གྱི་ཕར་སི་གོལ་དེ་བླུགས་སོང་། ཧོན་སུར་གྱི་གོལ་དང་པོ་དེ་བླུགས་སོང་། ཨེགས་ཀོ་ལེ་གྷལ་ལ། ཨོ་ཁེ། ད་དེ་ཧབ་ཊའིམ་ཆགས་འགྲོ། ཏག་ཏག་ཁོང་ཚོ་བླུགས་སོང་། ཧོན་སུར་གྱི་ཡིན་ན་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་རྩེས། དཔེ་མི་སྲིད་དངོས་གནས་ཁོ་ར། ད་ཨེགས་ཀོ་ལེ་གྷལ་སེམས་ཤུགས་ཆག་ཡ་མེད་རེད། དེ་ནས་སེམས་ཤུགས་ཆག་ཡ་མེད། ད་ལྟ་1-0་ཤི་ནི་རོ། ད་ལྟ་ཡིན་ད་ད་སི་ཊེ་མི་ན་དེ་བརླག་མ་བཅུག་ཨ། དེ་ག་རང་། དཔེ་མི་སྲིད་ཡག་པོ། ད་གོལ་དང་པོ་དེ་ཧོན་སུར་གྱི་ཤི་ནི་བླུགས་སོང་། ད་ད་ཧོན་སུར་1་བྱས་ཨེགས་ཀོ་ལེ་གྷལ་0་ཆགས་སོང་། 1-0། གཉིས་ཆ་དཔེ་མི་སྲིད་གྲབས་ཚིག་འདུག་Left, left. དེ་ག་རང་དེ་ག་རང་། ཡ་ཀེབ་ཊེན་ཐོན་ཐོན། ཡ་ཐོན་ཀེབ་ཊེན་ནར་ནར། Oh my God. སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་ད་ལྟ་ཤི་ནི་རེད་འདུག Oh my God ཞེས་དཀོན་མཆོག་དེ་ག་རང་དེ་ག་རང་དེ་ག་རང་། གཉིས་ཆ་གཉིས་ཆ་དཔེ་མི་སྲིད་ཡག་པོ་རྩེས་འདུག་ད་ལྟ། ད་ལྟ་1-0་ད་1-0། ཨོ་ད་མེད་ད་མེད་ད། Come on, check, check, check. Check, check, check. གོལ་གཉིས་པ་བླུགས་སོང་། ཧོན་སུར། Check, check, check. Check, check, check. གོལ་གཉིས་པ་བླུགས་སོང་། ཧོན་སུར་གྱི་གོལ་གཉིས་པ། ཡ་ད། ཨེགས་ཀོ་ལེ་གྷལ་གྱི་བོག་རེ་ཁ་ཕྱེ་ཚར་སོང་། ད་ཡིན་ན། ད་ཟེར་རྐྱང་རེད་འདུག་ཨོ་ཡ། ད་གིན་ནི་དཔེ་མི་སྲིད་ཡག་པོ་རྩེས་སོང་། ད་ཁོང་ཚོ་བོག་རེ་ཁ་ཕྱེ་ཡིན་ས་རེད། ད་བླུགས་རྐྱང་རེད་འདུག་ད་ཨོ། སྐར་མ་5་ཡང་འགྲོ་མ་སོང་། གོལ་གཉིས་བླུགས་ཚར། ད་ཡིན་ན་དཔེ་ས་དཀོན་མཆོག Come on, come on, battery backup, backup. ཡ་ད་ཨེགས་ཀོ་ལེ་གྷལ་གྱི་ད་ལྟ་བར་དུ་དཔེ་ཡག་པོ་རྩེས་སོང་། དེ་ཡིན་ནས་ད་ཧོན་སུར་གོལ། ཧོན་སུར་གྱི་བླུགས་པའི་འགོ་ཚུགས་སོང་། ད་2-0་ཆགས། 2-0། གཉིས་དང་ཀླད་ཀོར། ཧོན་སུར་2་བྱས་ཨེགས་ཀོ་ལེ་གྷལ་0། དེ་ག་རང་དེ་ག་རང་དེ་ག་རང་། ཡ་ཟླ་བ་ཟླ་བ་ཟླ་བ། ཟླ་བ་བེང་བེང་ཟླ་བ་བེང་། ཟླ་བ། Oh shit, young man. Well try, well try. ཀི་པར་དཔེ་ཡག་པོ་ཞུས་ཀོ་ཞུས། ད་ཟླ་བ་ལ་དེ་དོ་པོ་ཟུར་དེ་ལ་འགྲོ། ཁོ་མི་གཅིག་མ་མི་འདུག་མི་ཞིག་མ་རེད་ཡ། ཁོ་ཚོ་བེག་ཨབ་བྱེད་མཁན་མི་འདུག་ཡ། བོལ་ལེན་མཁན་འབྱོར་མ་སོང་། གཞན་པ་དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། དེ་ག་རང་སེམས་ཤུགས་མ་ཆག་ད་ལྟ། ད་ལྟ་ཤི་ནི་ཡོད་ད། ཨོ་ཡ་ཐོན་སོང་། བོལ་ཡ་ཐོན་སོང་། ཨོ་ཀུར་ཅག་ཀུར་ཅག་ཨུ་རྒྱན་ཀུར་ཅག་དེ་ག་རང་། ཡ་ཐོན་ཐོན་ནར་ནར་ཀེབ་ཊེན། མི་མེད་ཡ་ད་ལོ་ཡིན་ཚ་ཚ་བྲལ། རྒྱུག་པོ་རེད་ཡ། བོལ་ཙལ་པྲེ་ཤར་སྤྲད་པར་ཀྲིག་མི་འདུག་དཀོན་མཆོག་ད་ད་ཧབ་ཊའིམ་ཆགས་འགྲོ་འདུག་ཧོན་སུར་2་བྱས་ཨེགས་ཀོ་ལེ་གྷལ་0་ཆགས་སོང་། གཉིས་དང་ཀླད་ཀོར་ཆགས་སོང་། ཡིན་ན་དཔེ་ཡག་པོ་རྩེས། ད་ད་བར་དུ་དཔེ་ཡག་པོ་རྩེས་སོང་ར། ཁོང་ཚོ་གིས་ཨེགས་ཀོ་ལེ་གྷལ་གོལ་གཅིག་ཟེར་ར་ནི་སེམས་ཤུགས་ཆག་འགྲོ་འདུག་ཁོང་ཚོ། འོང་དེ་གིས། གོལ་གསུམ་པ་བླུགས་སོང་། ཧོན་སུར་གྱི་གོལ་གསུམ་པ་བླུགས། གོལ་གསུམ་པ་བླུགས་སོང་། ཧོན་སུར་གྱི་གོལ་གསུམ་པ་བླུགས་ཚར་སོང་། ཡ་ད་ཨེགས་ཀོ་ལེ་གྷལ་ལུ་དྷི་ཡ་ན་བོག་རེ་ཁ་ཕྱེ་ཚར་ཤག་ད་ཡིན་ན་དཀོན་མཆོག་དཔེ་བསགས་སོང་། ད་ཡིན་ན། ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་རྩེས་སོང་། དེ་ད་བོག་རེ་ཁ་ཕྱེ་ཚར་ཤག་འོ་ཡ་ད་གསུམ་དང་ཀླད་ཀོར་ཆགས་སོང་། ད་སེམས་ཤུགས་ཆག་ཡ་མེད། སེམས་ཤུགས་ཆག་ཡ་མེད། ད་ད་ལྟ་ཡོད་ད། ཤི་ནི་ཡོད་ད། ད་ད་ལྟ་3-0་རེད། ད་ཧོན་སུར་གྱིས་གསུམ་བླུགས་ཚར་སོང་། ཨེགས་ཀོ་ལེ་གྷལ་ཀླད་ཀོར་རེད་ད་ལྟ། ཨོ་ཡ་ཅ་ཆ་ཐུགས་རྗེ་ཆེ་སོ། མེ་ཆ་ཆ་ཡོད་ཐུགས་རྗེ་ཆེ། མེ་ཐུགས་རྗེ་ཆེ། རྗེས་ལ་ཡིན་ད་རྗེས་ལ། རང་ཉོ་ཤི་ལ། ད་ཉོབ་སི་ཡ་གསུམ་བླུགས་ཚར། Oh my God ད་གསུམ་བླུགས་ཚར་ར་ནི་སེམས་ཤུགས་ཆག་ཤག་ད་ང་ཚོ་མི་མང་བས་དེ་ད་སྐད་གང་ངན་ལོ་ཕྱིས་སོང་། ད་ལྟ་བར་དུ་དཔེ་ཡག་པོ་ཀྲབ་རྩེ། སི་ཊར་ཊིང་ད་དཔེ་ཡག་པོ་ཀྲབ་རྩེ་སོང་། ཡིན་ནའི་ད་གོལ་གཅིག་ཟེར་ཨ་ནི་ཨེགས་ཀོ་ལེ་གལ་ཀོན་ཊི་ནིའུ་ཟེར་ཞིག་འདུག་ད་3-0་ཆགས་ཚར་སོང་། ཧོང་སུར་གྱི་ཧོང་སུར་གྱི་3་བྱས། ཨེགས་ཀོ་ལེ་གལ་0་རེད་ཤག་ད་ལྟ་བར་དུ་ཧབ་ཊའིམ་ཆགས་རྒྱུ་རེད་ད་ལྟ། ད་གཅིག་ད་བླུག་པ་བྱས་ལོ། ཨེགས་ཀོ་ལེ་གལ་གཅིག་བླུག་པ་བྱས། ཁོང་ཚོ་མི་མང་སེམས་ཤུགས་སླེབས་ཤག་གཞན་མ་ངའི་བུ་དག་ལོག་འགྲོ་ལེ་འདུག་ད་ནང་ལ། ག་ལེ་རྒྱབ་ཡོང་དུས་སེམས་ཤུགས་མ་ཆག་ད་ཡིན་ད། དེ་ག་རང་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 ། ཡ་ཡ་མ་སྤྲད་མ་སྤྲད་མ་སྤྲད། ཅན་སི་མ་སྤྲད། ཅན་སི་མ་སྤྲད། ཅན་སི་མ་སྤྲད་ཡ། ཝའོ་དེ་ག་རང་དེ་ག་རང་། ཀོ་ལེ་གལ་གྱིས་ཨེགས་ཀོ་ལེ་གལ་གོལ་3་ཟེར་རོ། ཨ་ནི་སེམས་པ་སྐྱོ་ནས་གཞས་ཅིག་དྲན་སོང་། ཀོ་ལེ་གལ་ཨེགས་ཀོ་ལེ་གལ་ཆེད་དུ་གཞས་དེ་ཡིན་ད། དེ་འདྲའི་རང་ད་ཨ་ཡིན། དེ་འདྲའི་རང་ད་ཨ་ཡིན། ད་འདི་གཞས་དེ་ཀོ་ཨེགས་ཀོ་ལེ་གལ་ཆེད་དུ་སེམས་པ་སྐྱོ་ནས་ཡིན་ད་ལོ། དེ་འདྲའི་རང་ད་ཨ་ཡིན་ད། མགོ་ནས་དཔེ་ཡག་པོ་རྩེ་ད་ད། ཟེར་བྱ་དོ། ཝའོ་དཔེ་ཡག་པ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 ོ། དེ་ག་རང་དེ་ག་རང་། གོལ་ཀི་པར་གོལ་ཀི་པར། ད་ལྟ་ཧབ་ཊའིམ་ཤི་ནི་སླེབས་རྒྱུར་ད། ཡོར་ད་ལྟ་ཡོར་ད་ཤི་ནི་ཤི་ནི། ཕར་བླུག་ཡོད་ནི་མེད་ན་སུ་ཟེར་ཡོད་ནི་མེད་ན་ད་ལྟ་ཡོར་ད་ཤི་ནི། དཔེ་ཡག་པོ་དཔེ་ཡག་པོ་རྩེ་འདུག་གཉིས་ཆ་དཔེ་ཡག་པོ་རྩེ་འདུག་དཔེ་ཡག་དཔེ་ཡག་དཔེ་ཡག་པོ་ཐོན་ཐོན་ཡ་ཐོན། ཨོ་ད་ཧབ་ཊའིམ་ཆགས་སོང་། ཧབ་ཊའིམ་ཆགས་སོང་། ཨ་ནི་དཔེ་ཡག་པོ་རྩེ་སོང་། ད་ལྟ་བར་དུ་ཧབ་ཊའིམ་ཆགས་སོང་། ཧོང་སུར་3་བྱས། ཨེགས་ཀོ་ལེ་གལ་0་རེད་ཤག་ཀླད་ཀོར། ཡིན་ན་དཔེ་ཡག་པོ་རྩེ་སོང་། ཁོ་རང་ཚོ་གི་ཅེག་བྱེད་སྟངས་དེ་དཔེ་ཡག་པོ། ཨེ་ཊེག་ཞེ་དྲག་ཞེ་དྲག་བྱེད་ཐུབ་མ་སོང་། ཡིན་ན་ཅེག་དཔེ་ཡག་པོ་བྱས་སོང་། དཔེ་ཡག་པོ་རྩེ་སོང་། ཡིན་ན་མུ་མཐུད་ནས་མུ་མཐུད་ནས་དེ་ག་རང་། ད་ལྟ་ཧབ་ཊའིམ་ཐག་ཏུ་མེཆ་དཔེ་རོ་མན་ཊིག་བྱུང་སོང་། བྲོ་བ་ཆེན་པོ་བྱས། མི་མང་པོས་དགའ་བོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཤིན་ཏུ་ལེགས་ཡོད་ལབ་ཡིན། ཨོ་ད་ཧབ་ཊའིམ་ཚར་ད་འགོ་བཙུགས་སོང་། ད་མེཆ་འགོ་བཙུགས་སོང་། གཞན་ད་ཨེགས་ཀོ་ལེ་གལ་མར་རེད་ཤག་ཨ་ནི་ཧོང་སུར་ཡར་རེད་འདུག་ཨ་ནི་ཨེགས་ཀོ་ལེ་གལ་གྱི་དུག་ལོག་དེ་ལྗང་གུ་དེ་རེད། ལྗང་ནག་དེ་དོ། ཧོང་སུར་དུག་ལོག་ཟིང་སྐྱ་དེ་རེད། ད་ལྟ་ཧབ་ཊའིམ་གཉིས་ཀ་3-0་རེད། ཁོང་ཚོ་ཧོང་སུར་གྱི་3་བྱས། ཨེགས་ཀོ་ལེ་གལ་0། གསུམ་དང་ཀླད་ཀོར་རེད་ལབ་ཞུ་ཡ་ཡིན། ཡ་ཡ་ཐོན་ཐོན་ཡ་ཐོན་ཡ། Oh my god. བྱུང་མ་སོང་ཡ། ཅེག་ཅེག་ཅེག་ཡ། ད་བོལ་ཧོང་སུར་ལག་པ་འདུག་ཧོང་སུར་བོལ་ཡ་ཞུས་སོང་། ནམ་བར་ལྔ་པ་གི་ཡ་ཞུས་ནས། ཨ་ནི་ཕ་གི་ནམ་བར་ག་དུས་མཐོང་མི་འདུག་གོང་གི་མ་ཞུས། ཨོ་ཡ། ནམ་བར་དྲུག་པ་ལག་པ་ལ་རོ་སོང་། བོལ་ཨའུཊ་ཆགས་སོང་། ས་མཚམས་ཚད་དང་བརྒལ་སོང་ལེ། ཨོ་ཡ། ཡ་བོལ་ཀོ་ལེ་གལ་ལག་པ་རག་སོང་། ཀོ་ལེ་གལ་ཞུས་སོང་། ཧོང་སུར་ལག་པ་ཕར་རང་ཅག་འཕྲོག་སོང་བོལ། ཧོང་སུར་བོལ་གི་ཡ་ཁྲིད་ཀྱི་དོན་དེ་པ་ནམ་བར་བརྒྱད་པ་ནམ་བར་བརྒྱད་པ་ནམ་བར་བཞི་པ་སྤྲད། བཞི་པ་ཕར་སྤྲད་སོང་། ནམ་བར་བདུན་པ་ནམ་བར་བདུན་པ་ལ་བདུན་པ་སུ་རེད། ཡ་ཧོང་སུར་བོལ་རག་པ་བོལ་རག་སོང་ལབ་ཞུ་ཡ་ཡིན་ད་ལྟ། ཨོ་ལགས་སོ། བོལ་ད་ལྟ་བའི་ཧོང་སུར་ལག་པ་རང་ཅག་ཏུ་ཧོང་སུར་གྱི་མར་ཀིག་ཞུས་སོང་། ཀིག་ཞུས་ཏེ་ད་ཀོ་ལེ་གལ་གོལ་པོ་སཊ་ལ་འགྲོ་དུས་ཞུས་སོང་། ཨོཕ་སའིཌ་ཆགས་སོང་། ཚད་དང་བརྒལ་བའི་ཡ་འཛུལ་སོང་ཁོང་ཚོ། ཚད་དང་བརྒལ་བའི་ཡ་འཛུལ་སོང་ཧོང་སུར་གྱི། ཨོཕ་སའིཌ་ལ་དེ་ཆགས་སོང་ལབ་ཞུ་ཡ་ཡིན་ལྷན་རྒྱས་ཚོ། ད་ཚོ་དུ་མེཆ་རོ་མན་ཊིག་ཆེ་དེ་མ་ཤེས་ཏེ། སྤུ་གུ་སྙིང་རྗེ་ཐང་ཆེན་ལྒམ་བུ་ཕུ་རྒྱ་དེ་ཤི། Well check, well check. དེ་ག་རང་དེ་ག་རང་། ཁ་ནས་ལོ་ཁྱེད་རང་ཡ་ཨའུཊ་ཆགས་སོང་། ཧོང་སུར་ལ་ཨའུཊ་པཱས་རག་སོང་ལ། ཝ་ད་ཡ། ཤི། ཀོར་ནར་འཛུལ་མ་སོང་། ཧོང་སུར་ལ་ཀོར་ནར་རག་སོང་། འཛུལ་མ་སོང་། ད་གསུམ་ནི་བླུགས་ས་རེད་ཡ། ད་ད་ལྟ་བར་དུ་3-0་རང་འཇགས་རེད་ཤག་ཁོ་ལ་ཕར་དྲུག་བླུགས་སོང་ལོ། ད་མེཆ་ཏིས་ཉོབ་རུ་ཉོབ་འགྲོ་འདུག་ང་ཚོ་ཀོ་མེན་ཊེ་ཊར་བས་ནི་སྐད་ཏིས་མར་ཌའུན་ཆགས་རུ་འདུག་ལྷན་རྒྱས་དགོངས་འགལ་མེད་ཞུ། མི་མང་པོས་ཏིས་ད་བེ་ཊི་རི་ཌའུན་ཆགས་གཉིད་ཤོར་འགྲོ་ཤོར་འགྲོ་བྱེད་དེ་ཤག་ཆ་དུང་མོ་པོར་དེ་སྐད་ཤོར། ཆ་ནི་དེ་ང་ཚོ་དེ་ཞལ་འདེབས་རྒྱག་དང་མ་རྒྱབ་ད་སྐབས་མཐོང་གི་འདུག་ལྷན་རྒྱས་ཚོ་དེ། གཞན་པ་གོ་གཡུག་ཚེ། དེ་སྐབས་གཡུག་ཚེ་དང་མི་འདུག་གཞན་པ་ང་ཚོ་བཏུང་དང་མ་བཏུང་ཚང་མ་ཡོད་ལེ། འོ་ཡེ་ཚོང་ཡིན་གཞན་པ་དེ། འདི་སྐབས་མཐོང་དང་ང་ཚོའི་ཇ་བཏུང་དང་མ་བཏུང་དེ་ལ་བསགས་བཞག་ཡོད་ལེ་ལྷན་རྒྱས་ཚོ། སྐབས་ཡོད་ཇ་ད་པར་རྫོགས་ཤིག་ད། དེ་ཡང་འཇོག་ཡོད་ཅེས་དེ། འདི་ཚང་མ་ང་ཚོ་ཞལ་འདེབས་རྒྱག་ཡིན། ད་མེཆ་ནི་ད་ཡིན་ཀྱང་ཡུན་ས་མ་རེད་དེ་ཡིན་ན་ང་ཚོ་ཇ་ཡ་ཟླ་བ་དེ་ག་རང་ད་དེ་སེམས་ཤུགས་ལི་ད་ཡང་བེ་ཊི་རི་ཆག་ཤིག་ད། ཨའི་ཡ་ཡ་ཡ། ནམ་བར་7། ཨོ་ཡ་དེ་ག་རང་པེའོ་པེའོ། ཟླ་བ་ཀམ་ཨོན་ཡ། Well try, well try. ཟླ་བ་དེ་ག་རང་། सर। ཁོ་རང་གཉིས་པོ་དེ་མིང་གཅིག་པ་རེད་ཤག་ལེ་ཟླ་བ། दो ना उसको, वो बहुत चिलचिल करता है। Okay. Direct, direct post ནང་ཟླ་བ། Come on. ད་ཕི་རི་ཀིག་རག་སོང་། ཀོ་ལེ་གལ་ཕི་རི་ཀིག་རག་སོང་། ཕི་རི་ཀིག་རག་སོང་ཞེས་ཕི་རི་ཀིག་ཟླ་བ་ཞུ་མཁན་རེད་ཤག་ནམ་བར་10་ཀོ་ལེ་ཨེགས་ཀོ་ལེ་གལ་གྱིས་ཞུས་སོང་། སང་ཉིན་ཕྱི་དྲོ་ཕྱག་ཚོད་5་དང་ཕྱེད་ཀའི་ཐོག་ཀོ་ལེ་གལ་དོན་ལྡན་གླིང་རྐང་སྤོལ་རུ་ཁག་དང་ཨེགས་ཀོ་ལེ་གལ་རྐང་སྤོལ་རུ་ཁག་གཉིས་ད་ལྟ་རྩེད་འགྲན་མཇུག་སྒྲིལ་བཞིན་པ་རེད། དེ་ཧུན་སུར་རབ་རྒྱས་གླིང་རྐང་སྤོལ་རུ་ཁག་གོལ་3་དང་ཨེགས་ཀོ་ལེ་གལ་ད་ལྟ་ཀླད་ཀོར་བྱས་བྱས་གང་ཅི་རྩེད་འགྲན་འགྲོ་བཞིན་པ་རེད་ཤག་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་སླར་ཡང་རྣམ་པ་ལྷན་རྒྱས་གསལ་བསྒྲགས་ཞུ་ཡ་ལ་སང་ཉིན་ཕྱི་དྲོ་ཕྱག་ཚོད་5་དང་ཕྱེད་ཀའི་ཐོག་ཀོ་ལེ་གལ་དོན་ལྡན་གླིང་རྐང་སྤོལ་རུ་ཁག་ཁ་བ་ཊིམ་བི་དང་ཊི་ཀེ་ཨེལ་བདེ་སྐྱིད་སླར་གསོ་རྐང་སྤོལ་རུ་ཁག་གཉིས་ཀྱི་བར་ལ་སང་ཉིན་ཕྱི་དྲོ་ཕྱག་ཚོད་5་དང་ཕྱེད་ཀའི་ཐོག་ལ་དབུ་འཛུགས་ཞུ་གི་ཡོད། ཕྱི་དྲོ་ཕྱག་ཚོད་7་པའི་ཐོག་ལ་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་དང་དགོན་ལ་ཐ་ལ་རྐང་སྤོལ་རུ་ཁག་གཉིས་ཀྱི་བར་ལ་རྩེད་འགྲན་ཞུ་ཡ་རེད་ཅེས་ཞུ་ཡ་ཡིན། མེཆ་གཉིས་མ་ཤི་མི་འདུག་སང་ཉིན། སང་ཉིན་མེཆ་གཉིས་མ་ཤི་མི་འདུག་ཡོད་མ་དེ་རིང་གཉིས་མ་ཤི་མི་འདུག་ད་ཀོར་ནར་རག་སོང་ལེ། ཧོན་སུར་ལ་ཀོར་ནར་རག་སོང་ཅེ་ཧོན་སུར་ལ། ཧོན་སུར་ལ་ཀོར་ནར་རག་སོང་། ད་གོ་3-0། ད་གང་ད་གིན་གོལ་གཅིག་བླུགས་གང་གོལ་ཡིན་ཨོཕ་སའིཌ་ནས་ཧ་གོ་མ་སོང་། 4-0། ད་4-0་ཆགས་ཚར་ར། Oh my god. བཞི་དེ་ཀླད་ཀོར་ཆགས་ཚར་ཤག་ལྷན་རྒྱས་ཚོ། ད་གིན་གོལ་གཅིག་བླུགས་བཞག་འོན་ཏེ་རྒྱག་བྱུང་མ་སོང་། ད་བཞི་དེ་ཀླད་ཀོར་ཆགས་ཚར་ཤག་ཧོན་སུར་4་བྱས། ཨེགས་ཀོ་ལེ་གལ་0། ཧོན་སུར་དེ་ཟིང་རྒྱ་དེ་རེད། ཨེགས་ཀོ་ལེ་གལ་ལྗང་གུ་དེ་རེད། ཡ་ཡང་བསྐྱར་འཛུལ་ཉེན་ཁ་འདུག་ཡང་བསྐྱར་འཛུལ་མ་སོང་། འཛུལ་མ་སོང་། ཨོ་ཧོ། འདི་མ་ཡོད་རྒྱུ་ཁྱི་གྲོགས་ཉལ་འགྲོ་འདུག་ཨ་ཅག་ག་རེ་ཁ་སང་མཐོང་སྟེ་ལོ་ཡང་གང་ལ་སྐམ་པོ་མཐོང་སྟེ་ལོ། ཡང་བསྐྱར་ཟེར་ཉེན་ཁ་འདུག་བཞི་ཀླད་ཀོར་ལྔ་ཀླད་ཀོར་ཆགས་ཉེན་ཁ་འདུག་ཞེས་ཧོན་སུར་གྱིས། ཧོན་སུར་གྱིས་ཨེ་ཊེག་ག་གི་འདུག་ལ་ཡང་ཨོ་འཛུལ་མ་སོང་། ཕྱི་ལོགས་འགྲོ་སོང་། ཕྱི་ལོགས་འགྲོ་སོང་བོལ། ཡ་ད་ཀོ་ལེ་གལ་ཤོག་ཤོག་ཀོ་ལེ་གལ། ཨེགས་ཀོ་ལེ་གལ་ལ་ཀོར་ནར་རག་སོང་། ད་གཅིག་འཛུལ་བའི་རེ་བ་ཡོད། རེ་བ། ཨོ་རེ་བ། ཡ་སལ་ད་ཆོར། ད་བྱུང་མ་སོང་། བོལ་མ་རང་འཇགས་འགྲོ་སོང་ཅེ་ཡང་། གཅིག་འཛུལ་གི་རེད་བསམ་ཏིས་གཉིས་འགྲོ་ཚེ་སོང་དེ་ཡོང་མ་སོང་ཡང་། Oh my god. དེ་ག་འདྲ་ནར་གི་འདུག་གི་ཕ་ཡི་ད་ལ་ཁོང་ཚོ་ཡང་བསྐྱར་གཅིག་སུས་ལྟ་ལོ། ཀི་པར་ཡ་མ་ཡིན་ད་ག་ཅི་ན་ཡ་ཡ་ཡ་ཅི་ཡ། ཧོན་སུར་གྱི་ཡང་བསྐྱར་གཅིག་སླེབས་སོང་། ལྔ་དང་ཀླད་ཀོར་ཆགས་སོང་། ཨོ་ཡ། ཧོན་སུར་5། ཨེགས་ཀོ་ལེ་གལ་ཀླད་ཀོར། ཨོ་ཡ་ད་ལྔ་དང་ཀླད་ཀོར་ཆགས་སོང་། མི་མང་དགའ་སྤྲོ་ཐང་ཆད་སོང་། ཨོ་ཡ་ད་ཡིན་ན། ད་བྱུང་དང་མ་བྱུང་བྱུང་མ་སོང་ད་ཡིན་ན། སྐད་རྒྱག་དང་མ་རྒྱག་ག་བྱུང་། ད་ལྔ་དང་ཀླད་ཀོར་ཆགས་སོང་ལེ། ད་དུང་སྐར་མ་15་ལྷག་ཞིག་ལ་ལེན་གི་ད་ཐང་ཆད་སྡུག་པོ་ཡོད། ད་ང་དེ་འདྲའི་ཊོར་ཅར་དེ་གི इतना दुखी, इतना दुखी बर्दाश्त नहीं कर सकता ལ་ཡོད་འོང་འདི་རེད་ད། ཁ་ཅིག་ལེན་གི་སྲིད་ད། སྐད་ཞུ་གིན་ཧབ་ཊེམ་ཉལ་ད་དོ་ཞུ་རྩེ་སར་བསམ་ཟེར་ཡ། ད་ལྔ་དང་ཀླད་ཀོར་ཆགས་སེམས་སེམས་ད་ད་ལེན་གི་སོ། ལུ་དི་ཨ་ན་བོག་རི་ལ་ཆེ་ཡ་ཟེར་ཞིག་ད་ཁོང་ཚོ་ད་ཨེགས་ཀོ་ལེ་གལ་ད། ཟེར་ད་མ་ཟེར་ད། ད་ཁ་ཅོར་ད་ལེན་གི་སོ། ཁོང་ཚོ་ད་ཡོང་ས་མ་རེད་ལེན་གི་སོ་ད། མི་མང་ཟེར་ད་ད་ག་འདྲ་དེ་ད་སེམས་པ་སྐྱོ་ད་ད་ཟུར་ལ། दुखी मन मेरा རེད་དེ། སང་ཉིན་ནི་གཞས་བཏང་ན་ག་ཡ་རེད། དངོས་གནས་ཁོ་ར། ཨོ་ཌི་ཡེན་སི་སེམས་པ་སྐྱོ་དང་མ་སྐྱོ། ད་སྲིད་ད་ལེན་གི་ད། ད་ད་ཕ་ཡི་སྐབས་ཀྱི་ད་ཨེ་འདྲ་ཤ་ལེན་གི་ད་ཨོ་ཌི་ཡེན་སི་འདི་ག་སེམས་པ་སྐྱོ་ད་ལེན་གི་ད། ཆ་འདི་ག་སྟོན་འགྲོ། ཆ་འདི་ག་སྟོན་ད་ཁོ་འདི་གང་ཟག་ཏུ་ད་འདི་གོ་ལུ་ཨེམ་ལེན་གི་ད་ཁ་ཤུ་ད། སྒོ་ང་བཙོང་ང་ལ་ད་སྒོ་ང་ཟ་རུ་ཟ་རུ་ཕྱིན་པ་སྒོ་ང་ཆ་འདི་ཆག་འགྲོ་དང་ཟ་མེད་ཤ་ཤ་ཡིན་ལེན་གི་ཚོ། ད་ཨེ་འདྲ་ཆ་ད་ཟ་རི་ཚེ་བ་15་ར་ད་འོང་འདི་གི། ཁ་འཛེམ་པ་ཤ་ཁྱུ་ནི་རང་ཟ་མེད་ད་ད་ཚེ་རང་། ཚེ་རང་རྩྭ་ལྗང་གུ་རིགས་སུ་ཆ་ཉག་ས་ཡིན་པ་ད་རེས་སུ་འོང་ནས་ཁོ་ར། ཆ་དང་ཆུ་མ་ཤ་ཁྱུ་ནི་ས་མེད་ད་ལེན་གི་ཚོ་ལོ། ཚེ་བ་15་གང་མ་ནི་གང་མ་མ་དང་ལོ་ཇི་ལན་ཚེ་བ་15་འོ་མ་ནི་པེ་མི་ཧུང་རེད་ད། འོ་ཡ། ཀོ་ ཨེགས་ཀོ་ལེ་གལ་སྡིག་པ་ནི་བསགས་སོང་། ཨེགས་ཀོ་ལེ་གལ་ཤ། ང་གཅིག་ལ་ཡོད་དེ་མོ་རང་གཅིག་ལ་ཡོད། གདོང་པ་རྐང་གཅིག་ལ་ཡོད། དགོན་གཅིག་ལ་ད། གཅིག་ལ་ཡོད་འདུག་ལ་མོ་རང་གཅིག་ལ་ཅིག་རྒྱབ་ཡོད། ཀེམ་ར་རྒྱབ་ཡོད་ལ་ཡོད་ད་ལེན་གི་སོ། ཀེམ་ར་རྒྱབ་ཤི་མ་ཞིག་ལ་ཡོད་དོ། མདུན་སྟོན་ལ་ཡོད་རུ་མི་འདུག་ལེན་གི་སོ། འོན་ཏེ་ལ་ཡིན། ད་རིང་ང་ཚོ་ཤ་མ་ཟ་དགེ་བ་བསགས་བསྡད་པ་ཡིན་ན་ཨེགས་ཀོ་ལེ་གལ་སྡིག་པ་ཞུ་བསགས་སོང་ལ་ལྷན་རྒྱས་ཚོ། མི་མང་སྟོབས་ན་མང་པོའི་སེམས་པ་སད་སོང་ཞེས། ཨོ་ཀེ། སྙིང་གས་འགྲོ་གས་འགྲོ་བྱས་སོང་ལྷན་རྒྱས་ཚོ། ད་བྱས་མི་འདུག་ལ་ཡིན། འོན་ལ་གི་ད་སྒོ་ང་སྐོར་ཟ་བསྡད་ད། ཁ་སང་ནས་བཞིན་སྒོ་ང་ཟ་བསྡད་ད། ཁོང་ཚོ་ཚེས་པ་15་ལ་སྒོ་ང་ཟ་ཨེགས་ཀོ་ལེ་གལ་ད། ལྷན་རྒྱས་ད་གཅིག་གཟིགས་ད་ཁོང་ཚོ་ད་ཁ་ཅུག་ད། སྒོ་ང་ད་འདི་ཆག་མ་སོང་ཁོང་ཚོ་ད། ད་ད་ལྟ་བའི་ང་ད་སྒོ་ང་རེད། ཨོ་ལགས་སོ། ད་ཁ་ཅུག་བྱས་མི་འདུག་ཨོ་ཡ། ཡ་ཟླ་བ་ཁ་མ། ཨེགས་ཀོ་ལེ་གལ་ད་རིང་ཚེས་པ་15་ར་ད་སྒོ་ང་མེད་ད། དཀོན་མཆོག་ཤ་ཡི་མ་གཏོགས་པའི་ཤ་མེད། འོན་ཏེ་ལ་གི་ཡ་ཁ་མ་ཁ་མ་ཁ་མ། ཁ་དེ་སྙིང་རྗེ་ཁོ་དེ་ཚ་པོ་རེད། ཝའོ་ཇི་མི་ཨོ་ཀེ་བསྟན་འཛིན་ཁ་མ་མེན་དེ། ཁྱོད་རང་རང་རེད་ཤག་ད། ཨོ་ཀེ་བསྟན་འཛིན་ད་ནམ་བར་10་ཡིན་ན་འགྲིག་གོ་ད་ཡ་སི་ནམ་བར། ཁ་ནི་དབུགས་ལྡང་མི་འདུག་སྙིང་རྗེ་ཀ་ལོ་བསྟན། རེད་ལེ། ང་ཚོ་བིལ་ཌིང་རྒྱག་མཁན་ཚང་མ་ཁོ་རང་རེད། མི་མང་འདི་གང་བསྡད་དོ། བིལ་ཌིང་རྒྱག་མཁན་ཁོ་རང་རེད་ཚང་མ། འདི་རེད་དེ། ད་ཁོ་ལྟ་སུ་ལྟ་སྐོར་དང་རྐུབ་བཀྱག་ཚང་མ་ཏག་ཏག་རེད་འདུག་མ་གཏོགས། རྐུབ་བཀྱག་ཏག་ཏག་རེད་མི་ལྟ་ཡི་འདུག་ཁོ་རང་གིས་མི་རྐང་པར་མ་གཞུ་ནས་ཡག་པོ་འདུག་ཨ། སོ་ད་རེས་ཚེས་པ་15་ད་ག་ག་འདྲ་སྙིང་རྗེ་མོ་ལྟ་ད། Oh my god ད་རེས་ཚེས་པ་15་ད་ལོ། ཨོ་པ་ཏར་མོ། ཨོ་མ་གན་ནོ་རེད། ཚེས་པ་15་ད་ག་ད་ག་དཀར་གསལ་ཟླ་བ། ཟླ་བ་བི་བི་ཟླ་བ། འོ་ཟེར་བ་དེ། ག་འདྲ་ཚ་བོ་འདུག་ཚིག་ཨ་མ་ད་རེས་ཚེས་པ་15་ད་ག་སྙིང་རྗེ་ལྷིང་སེ་དེ། ང་ཚོ་ཨེགས་ཀོ་ལེ་གལ་གྱི་ད་གིན་ནི་ང་ཚོ་ད་ག་རམ་དང་འོ་འདི་བཙན་ངན་པོ་ར་ལ་དུ་ཞིག་དེ་ཀོའི་མིལ་གེ་རོ་དུབ་ལེ་དོ་འོ་ནུ་ཁོང་ཚོ་ཅང་ལ་དུ་དོ་ཅང་བ་དལ་གྱི་བིཆ་མི་ཆུ་བ་ཧེ་རེ་ཤི་དེ་ག་འདྲ་སྙིང་རྗེ་མོ་དེ་ཅང་དེ་ཆུ་བ་བ་དལ་ཝའོ་ཨེ་སྙིང་རྗེ་མོ། ཚེས་པ་15་ད་ག་ལྷིང་གི་སྲིད་ད་ལྷིང་གི་ཚོ་ད་རེས་མཇལ་བ་ན་མཇལ་ལ་ཚེས་པ་15་ད་ག་མཇལ་རོགས་གནང་ངེད་ཀྱི་བརྙན་ཐུང་ཐུག་ནི། ཨོ་ལ་སུ་ད་ད་ག་ཡིབ་འདུག་ད་ག་ཡིབ་འདུག་ད་ག་ཡིབ་འདུག་ཨོ་ལ་སུ་ད་ག་ལ་སུ། Oh my god ཡོད་ཚོ་ཀེབ་ཅར་ཆགས་སི། ཚེས་པ་15་ད་ག་ལ་སུ། ཡེ། ལྷན་རྒྱས་ཚོ་ད་རིང་མེཆ་ཊབ་ཡོད་དེ་མེད་ཧ་གོ་དེ་ཧོང་སུར་ཀི་པར་ད་དེ། རྐང་པ་ཆ་རྒྱ་རྒྱ་དེ་ར་སྐོར་དོ། ཁོང་ནས་ཁོ་ར་སོབ་སོབ་བཞིན་དུ། ཡང་ཅུ་ལུ་ཟིན་ཡང་། ཨ་ལེ། ཡ་ད་མེཆ་ཚར་སོང་ལྷན་རྒྱས་ཚོ་ཧོང་སུར་ཐོབ་སོང་ཧོང་སུར་5་བྱས་ཨེགས་ཀོ་ལེ་གལ་0་བསྡད་སོང་སྒོ་ང་མཁྲེགས་པོ་དེ་རེད་ཤག་ཁོང་ཚོ་བ་ཞིག་དོ། སྒོ་ང་ཆག་མ་སོང་ཁྱོན་ནས་རང་། འོ་ལགས་སོ། ཨ་ནི་ཧོང་སུར་ཟིང་རྒྱ་དེ་བྱས། ལའིཕ་ཊའིམ་སྒོ་ང་དེ་རེད་ཤག་ཨེགས་ཀོ་ལེ་གལ་ག་ཅིག་དེ་སྒོ་ང་གོང་ཆེན་པོ་དེ་རེད་ཤག་སྒོ་ང་ཨོག་ཤན་ག་ཚོད་བཏང་དྲི་མེད་དེ་མ་རེད་ཤག་སྒོ་ང་དཔེ་མི་སྲིད་གོང་ཆེན་པོ་རེད་ཤག་ཅེས་ལྷན་རྒྱས་ཚོ་ལགས་སོ། ད་ཨེགས་ཀོ་ལེ་གལ་ཤོར་སོང་། ཧོང་སུར་ཐོབ་སོང་། 5-0་ག་ལ་བསྡད་སོང་ལེ། ཧོང་སུར་5་བྱས་ཨེགས་ཀོ་ལེ་གལ་ཀླད་ཀོར། ཧོང་སུར་དེ་ཟིང་རྒྱ་བྱས་ཨེགས་ཀོ་ལེ་གལ་ལྗང་གུ། ཡིན་ན་ད་དུས་སེམས་ཤུགས་མ་ཆག་ན་རྩེད་དེ་ཞིག་ཁོ་རང་ས། སྐར་མ་2-3་ལྷག་ཤག་སྐར་མ་2-3་ལྷག་ཤག Foul, foul, foul. Sir में लग गया उसका। खून निकल गया ऋषभ। या, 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 या। དེ་ག་རང་ཇི་མི་དེ་ག་དེ་ག་རང་། དེ་ག་རང་ཇི་མི་དེ་མ་དེ་ག་རང་། སེམས་ཤུགས་ཆུང་མ་ཇི་མི་དེ་ག་དེ་ག་རང་། མུ་མཐུད་ཇི་མི་དེ་མ་དེ་ག་རང་། ཡ་ནར་ནར་ནར། Number 7, come on, number 7. ད་དེ་བ་ཅིག་ཨོཕ་སའིཌ་གོལ་འདུག་ད། ཇི་མི་ཀུ་ཤི་ཨ་ལུ་དོག་དོག་རི་མ་ཀུ་ཤི་ཟེར། ཨང་དེ། དགོང་དག་ལྷན་རྒྱས་ལཱསི་རྒྱ་རམ་གཉིས་ཤོར་ཤག་མེ་ཆི་ཨ་ནི་ལཱསི་ཚ་ཚ་ཤག་རྒྱ་རམ་དགོང་དག་ཨ་ནི་ཧོང་སུར་5་བྱས་ཨེགས་ཀོ་ལེ་གལ་ཀླད་ཀོར་རེད་ཤག་རྐུབ་སྟེགས་དེ་རྒྱ་རམ་སོ་ང་དེ་ཉག་དེ་ཤི་དེ། འདི་གང་གོ་ར་གཉིས་ཤོར་ཤག་ང་དོ། གང་གོ་ར། ད་ཚ་སོང་ལ་ཡིན་ཧོང་སུར་ཐོབ་སོང་ལྷན་རྒྱས་ཚོ་ཧོང་སུར་ཐོབ་སོང་5་བྱས་ཨེགས་ཀོ་ལེ་གལ་0། འོ་ལགས་སོ། དགོང་དག་ང་དང་གཉིས་ཤོར་ར་སྐོར་ནོར་ཤག་བཞི་དང་ཀླད་ཀོར་རེད་ཤག་ལྔ་དང་ཀླད་ཀོར་མ་རེད་ཤག་ང་དེ་གི་མ་རྒྱ་རམ་སོ་གཉིས་ཤོར་གཉིས་ལྔ་ལུས་སམ་སོ། འོ་འདི་ཡིན་བཞི་དང་ཧོང་སུར་4་བྱས་ཨེགས་ཀོ་ལེ་གལ་ཀླད་ཀོར་རེད་ཤག་ལ་ཡིན། ད་ར་ད་རིང་རྫོགས་སོང་བརྙན་ཐུང་ད་ལོག་འགྲོ་ཚང་མ་དེ། ཐང་ཏིང་དེ་འདྲའི་བརྗོད་རེད་ཐང་ཏིང་དཔེ་ཡག་པོ་འདུག་ཕྱིན་ད་ལོག་འགྲོ་དོ་ལྷན་རྒྱས་ཚོ་འོ་ལགས་སོ་ཡ། འདི་ང་ཚོ་ཧྥ་རན་སི་མི་གཅིག་པུ་ལྷག་ཤག་ལེ། འོ་ཡ། འདུག་ལེ་འདི། སེ་གལ་འདི་མཐོང་ན་དགའ་བོ་ཆ་མེད་རང་མེད་རང་ཤི་མེད་ད་དེ། एक लड़की को देखा ཏོ་ཞེས་དེ་དྲན་རེད་སེ་གལ་མཐོང་རོགས་ཝའོ།